The Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཡིན། བོད་ཕྱི་ནང་གཉིས་ལ་བཞུགས་པའི་ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོའི་བོད་དང་རྒྱ་གར་ལ་དགོང་དྲོ་རྒྱང་སྲིང་ཞུ་རྒྱུའི་ཆུ་ཚོད་1་རིང་གི་བརྙན་འཕྲིན་དང་རླུང་འཕྲིན་ཅིག་ཅར་གཏོང་བའི་ཀུན་གླེང་གི་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། སྔོན་ལ་གཟའ་པ་སངས་དགོང་དྲོའི་ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་གཡང་འཛོམས་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་གི་འཁྲུག་རྩོད་ལངས་སའི་རྒྱལ་ཁབ་ཁག་ནས་འབྱོར་བའི་གཞོན་སྐྱེས་ཀྱི་འགོ་ཁྲིད་དང་ཞི་བདེ་བཟོ་མཁན་རྣམ་པར་གླེང་མོལ་མཛད་པའི་སྐོར། སྲིད་འཛིན་བྷའི་ཌེན་གྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱས་འཛོམས་ཚོགས་ཆེན་སྟེང་ལ་ཨུ་རུ་སུར་ཡུ་ཀེ་རེན་ལ་བཙན་ཤེད་བྱས་པར་སྐྱོན་བརྗོད་གནང་བ་དང་། ཤིན་ཅང་གི་འགྲོ་བ་མིའི་ཐོབ་ཐང་སྐོར་གསུངས་པའི་སྐོར། ཕུ་ཊིན་གྱིས་ཨུ་རུ་སུའི་ཟུར་བཀག་དམག་མི་ཚོ་ཁག་ཅིག་གཏོང་རྒྱུ་ཡིན་པར་བརྟེན་དམག་ལ་ངོ་རྒོལ་ལངས་ཡོད་པའི་སྐོར་དང་། གནས་ཚུལ་གཞན་རྣམས་རིམ་པས་སྙན་སྒྲོན་ཞུ་རྒྱུ་ཡིན། ལས་རིམ་མུ་མཐུད་དུ་གཟིགས་རོགས་གནང་། རྒྱ་གར་རྡ་རམ་ས་ལ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་གི་འཁྲུག་རྩོད་ལངས་སའི་རྒྱལ་ཁབ་ཁག་ནས་འབྱོར་བའི་གཞོན་སྐྱེས་ཀྱི་འགོ་ཁྲིད་དང་ཞི་བདེ་བཟོ་མཁན་རྣམ་པར་གླེང་མོལ་མཛད་པ་དེ་ནི། འདས་པའི་ལོ་ངོ་2་ཀྱི་རིང་ཏོག་དབྱིབས་རྐྱེན་གྱིས་དྲ་ཐོག་ནས་གླེང་མོལ་གནང་བའི་རྗེས་སུ་ཞལ་མཇལ་གསུང་ཐོས་བྱུང་བའི་སྐོར། རྡ་རམ་ས་ལ་ནས་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཏང་པའི་གནས་ཚུལ་ལ་གཟིགས་རོགས་གནང་། ཨ་རིར་རྟེན་གཞི་བྱས་པའི་ཞི་བདེ་བསྟི་གནས་ཁང་དང་༸གོང་ས་ཏཱ་ལའི་བླ་མའི་ཡིག་ཚང་གཉིས་མཉམ་འབྲེལ་གྱི་གོ་སྒྲིག་ཐོག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། དམག་འཁྲུག་དང་གནོད་འཚེ་ཕོག་ཡུལ་གྱི་རྒྱལ་ཁབ་མི་འདྲ་བ་12་ནས་ཆེད་དུ་ཕེབས་པའི་གཞོན་སྐྱེས་འགོ་ཁྲིད་པས་ཉིན་གྲངས་གཉིས་ཀྱི་བགྲོ་གླེང་ཚོགས་འདུ་ཐེངས་བདུན་པ་འདི་བཞིན་འདི་ཚེས་23་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མཇུག་སྒྲིལ་གནང་ཡོད་པ་རེད། Within my lifetime. ང་རང་གི་མི་ཚེ་འདི་ག་རང་གི་ནང་། ཚེ་སྟོད་དུ་དམག་འཐབ་དང་མེ་མཚོན་སོགས་ཀྱི་དཀའ་ངལ་རིམ་པར་དངོས་སུ་མཐོང་མྱོང་། དེ་ཚོ་ད་ལྟ་ཡལ་ཚར་བ་རེད། ད་ལྟ་གནས་སྟངས་རྩ་བའི་ཆ་ནས་བཟང་དུ་འགྲོ་བཞིན་པ་རེད། འགྲོ་བ་མི་དུང་ཕྱུར་7་པོ་འདིས་ཕན་ཚུན་གཅེན་གཅུང་གི་འདུ་ཤེས་འཛིན་དགོས་པ་རེད། ཡུ་རོབ་མཉམ་འབྲེལ་མཐུན་ཚོགས་ལྟ་བུར་ང་ཚོས་མིག་དཔེ་དུ་ལྟ་དགོས་འདུག་ང་རང་བོད་ནས་རེད། རྒྱ་ནག་དམར་ཤོག་གི་དྲག་གནོན་འོག་ནས་ང་རང་ཚོའི་རིག་གཞུང་ཞི་བདེ་དང་ནཱ་ལེནྡྲ་ནས་བརྒྱུད་པའི་བྱམས་པ་དང་སྙིང་རྗེ་ཟེར་ཡ་དེ་ང་ཚོས་བདག་པོ་བརྒྱབ་ཡོད་རེད། ཅེས་བཀའ་སྩལ་ཡོད་པ་རེད། དེ་བཞིན་ཉིན་གཉིས་པའི་ཐོག་ཏུའང་གཞོན་སྐྱེས་རྣམ་པའི་ལོ་རྒྱུས་ཐུང་ངུ་རེ་སྙན་སྒྲོན་དང་ལྷན། བརྗོད་གཞི་ཕྱི་མ་ནང་སེམས་ཀྱི་ཞི་བདེ་དང་འདྲ་མཉམ་དྲང་བདེན་གཉིས་ཀྱི་ཐོག་བགྲོ་གླེང་དྲི་བ་དྲིས་ལན་གྱི་ལས་རིམ་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། We all have the responsibility. བདེ་སྐྱིད་དང་ལྡན་པའི་འགྲོ་བ་མིའི་སྤྱི་ཚོགས་ཤིག་དང་ཞི་བདེ་ལྡན་པའི་གོ་ལ་ཞིག་བསྐྲུན་དགོས་པའི་འགན་འཁྲི་དེ་ང་རང་ཚོ་མི་རེ་ངོ་རེ་ལ་ཡོད་པ་རེད། ང་རང་ཚོའི་མི་རབས་འདི་གཅིག་པུའི་ཆེད་དུ་མ་ཡིན་པར། མི་རབས་ནས་མི་རབས་བར་དུ་དོན་དང་ལྡན་པའི་ཞི་བདེའི་གོ་ལ་ཞིག་བསྐྲུན་ཐབས་ལ་འབད་དགོས་པ་རེད། ང་རང་ཚོ་ཐུན་མོང་གི་འགན་དེ་བདེ་སྐྱིད་ལྡན་པའི་མིའི་སྤྱི་ཚོགས་ཤིག་བསྐྲུན་རྒྱུ་དང་། ཞི་བདེ་ལྡན་པའི་གོ་ལ་ཞིག་བསྐྲུན་རྒྱུ་དེ་ཡིན་པ་རེད། ཞེས་བཀའ་སྩལ་གནང་མཛད་སོང་། ད་རེས་ཉིན་གཉིས་ཀྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་གཞོན་སྐྱེས་འགོ་ཁྲིད་རྣམ་པའི་ཚོགས་འདུ་གྲུབ་མཚམས། ཚོགས་འདུ་དང་འབྲེལ་བའི་སྐོར་ལ་ཚོགས་བཅར་བ་འགའ་ཞིག་ལ་བཅར་འདྲི་ཞུས་པར། My name is Paul Arrow Paul. ༸གོང་ས་ཏཱ་ལའི་བླ་མ་མཆོག་མཇལ་རྒྱུ་དེ་ནི་ངའི་ལོ་མང་རིང་གི་སེམས་ནང་བཅངས་པའི་རེ་བ་དེ་ཡིན། ད་རིང་ཁོང་དངོས་སུ་མཇལ་བ་དེ་ཧ་ཅང་གི་དགའ་པོ་བྱུང་། ད་རིང་ངས་ཁོང་གི་དྲུང་ནས་བདེ་སྐྱིད་ལྡན་པའི་འཛམ་གླིང་དེ་ནང་སེམས་ནས་བསྐྲུན་དགོས་པ་དང་། ད་ལྟ་ཡོད་བཞིན་པའི་འཛམ་གླིང་ཐོག་གི་དཀའ་ངལ་ཆེ་ཆུང་གང་འདྲ་ཞིག་ཡིན་ཡང་། དེ་དག་ཚང་མ་བྱམས་བརྩེའི་སྟོབས་ལ་བརྟེན་ནས་སེལ་དགོས་པ་ལས། གོ་མཚོན་ལ་བརྟེན་ནས་སེལ་ཐུབ་ཀྱི་མེད་པ་དེ་ཤེས་སོང་། དེ་དང་ཕྱོགས་མཚུངས་ངས་ད་ལྟ་ཨུ་རུ་སུས་ཡུཀ་རེན་ནང་དྲངས་བཞིན་པའི་དམག་དེར་ངོ་རྒོལ་བྱེད་ཀྱི་ཡོད། ངས་གསལ་པོ་བྱས་ནས་ཤེས་ཐུབ་པ་དེ་ནི། དམག་འཁྲུག་གི་ཁྲོད་ནས་དཀའ་ངལ་མྱོང་མཁན་དེ་ནི་ཕྲུ་གུ་དང་བུད་མེད་དེ་དག་རེད། I've told her story for the past three days. ངའི་མིང་ལ་ཨེ་ན་ཧྥེ་ར་དང་ང་ཝེ་ནེ་ཛུ་ལ་ནས་ཡིན། དེ་སྔ་རང་ཉིད་ལ་འཕྲད་པའི་དཀའ་ངལ་དེ་དག་ངས་མི་མང་པོར་བཤད་མྱོང་ཡོད། འོན་ཀྱང་ད་རེས་༸གོང་ས་ཏཱ་ལའི་བླ་མ་མཆོག་གི་དྲུང་དུ་རང་ཉིད་ཀྱི་ཐོག་མྱོང་བའི་དཀའ་ངལ་དེ་དག་བཤད་སྐབས་སེམས་ནང་ཚོར་བ་ཆེན་པོ་ཞིག་བྱུང་། གང་ཡིན་ཟེར་ན་ཁོང་གིས་ང་ཚོའི་དཀའ་ངལ་དེ་དག་ཐུགས་བརྩེ་བ་ཆེན་པོས་གསན་པའི་རྗེས། དཀའ་ངལ་དེ་དག་ཐམས་ཅད་བྱམས་བརྩེ་དང་འཚེ་བ་མེད་པའི་ལམ་ནས་སེལ་དགོས་པ་གསུངས་བྱུང་། དེ་དང་ཕྱོགས་མཚུངས་ངས་ད་རིང་ཁོང་གི་དྲུང་ནས་འགྲོ་བ་མི་ཚང་མ་གཅིག་མཚུངས་ཡིན་པ་དང་། འཚེ་མེད་ཞི་བའི་ལམ་དུ་བསྐྱོད་མཁན་ཚོས་ངེས་པར་དུ་ངང་རྒྱུད་རིང་པོ་བྱེད་དགོས་པ་དེ་ཤེས་སོང་། གཞི་རྩའི་ཨ་རིར་རྟེན་གཞི་བྱས་པའི་ཞི་བདེ་བསྟི་གནས་ཁང་འདི་བཞིན་ཕྱི་ལོ་1984་ལོར་གསར་དུ་བཙུགས་ཏེ། རྒྱལ་སྤྱིའི་ཁྱོན་ཡོངས་སུ་རྩོད་རྙོག་སྔོན་འགོག་དང་འདུམ་འགྲིག་གི་ལས་དོན་སྤེལ་མུས་ཐོག་ད་བར་འཛམ་གླིང་ཡུལ་གྲུ་གང་ས་ནས་མཉམ་ཞུགས་བྱས་ཡོད་པའི་མི་གྲངས་65000་ལྷག་ལ་གོ་སྐབས་ཕུལ་ཡོད་པ་ཞིག་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱས་འཛོམས་ཚོགས་ཆེན་སྟེང་ལ་སྲིད་འཛིན་ཇོ་བྷའི་ཌེན་གྱི་གསུང་བཤད་ནང་ལ་གནད་དོན་སྣ་མང་གསུངས་ཡོད་པ་ནས། ཨུ་རུ་སུས་ཡུ་ཀེ་རེན་ལ་བཙན་ཤེད་བྱས་པར་སྐྱོན་བརྗོད་གནང་བ་དང་། ཤིན་ཅང་གི་འགྲོ་བ་མིའི་ཐོབ་ཐང་སྐོར་གསུངས་པའི་སྐོར། འཕྲིན་ལས་ཆོས་སྒྲོན་ལགས་ཀྱིས་གནས་ཚུལ་ཞིབ་ཕྲ་སྙན་སྒྲོན་ཞུ་གི་རེད། ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱས་འཛོམས་77པར་ཕྱི་ཟླ་9པའི་ཕྱི་ཚེས་20ནས་24འི་བར་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་193ཀུན་གྱི་འགོ་འཛིན་ཡང་ན་སྐུ་ཚབ་ཀྱིས་གསུང་བཤད་གནང་རྒྱུའི་སྤྱི་ཡོངས་བགྲོ་གླེང་The General Debate ཞེས་པར་ཨ་རིའི་སྲིད་འཛིན་བྷའི་ཌེན་མཆོག་གིས་གསུང་བཤད་གཟའ་ལྷག་པར་གནང་དུས་སྐར་མ་29ཙམ་གྱི་གསུང་བཤད་དེ་མང་ཆེ་བ་ཨུ་རུ་སུ་ལ་སྐྱོན་བརྗོད་རེད་འདུག། སྲིད་འཛིན་བྷའི་ཌེན་གྱིས་གསུངས་པར། ཁ་རི་ཁ་ཐུག་ཞལ་བཟང་དུ། མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱི་གཏན་འཇགས་ཚོགས་མི་རྒྱལ་ཁབ་ཅིག་གིས་རང་གི་ཁྱིམ་མཚེས་རྒྱལ་ཁབ་བཙན་འཛུལ་བྱས་ནས། རང་དབང་རང་བཙན་གྱི་བདག་དབང་ལྡན་པའི་རྒྱལ་ཁབ་ཅིག་ས་བཀྲ་ནས་བསུབ་ཐབས་བྱས་པ་རེད། རྒྱལ་ཁབ་ཚོས་སོ་སོའི་ཁྱིམ་མཚེས་རྒྱལ་ཁབ་ཀྱི་ས་ཆ་བཙན་འཕྲོག་ཆོག་གི་མེད་པ་གསལ་པོ་འཁོད་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་རྩ་ཁྲིམས་ཀྱི་སྲོག་ཤིང་གི་རྩ་འཛིན་དང་སྒྲིག་གཞི་ཨུ་རུ་སུས་ངོ་ཚ་ཁྲེལ་མེད་ལ་རྡོག་རོལ་བཏང་ཡོད་རེད། དེ་རིང་རང་ཡང་བསྐྱར་པུ་ཊིན་གྱིས་སྦ་གསང་མེད་པར་ཡུ་རོབ་ལ་རྡུལ་ཕྲན་མཚོན་ཆའི་སྡིགས་ར་བསྐུལ་བ་རེད། མཚོན་ཆའི་འཕེལ་རྒྱས་བཀག་འགོག་བྱེད་དགོས་པའི་ཨུ་རུ་སུའི་སྲིད་གཞུང་གིས་འགན་ཡ་མེད་བཏང་བ་རེད། ད་ཨུ་རུ་སུས་ཡུཀ་རེན་ལ་གཏང་རྒྱུར་དམག་མི་སྣོན་པ་སྐོང་བཞིན་པ་རེད། ད་དུང་ཡུཀ་རེན་གྱི་ས་ཆ་ཁག་ཅིག་ཨུ་རུ་སུའི་དབང་འོག་བཟོ་རྒྱུར་མང་མོས་འོས་བསྡུ་མ་བིན་ཁྲམ་པ་དེ་འདྲ་གྲ་སྒྲིག་བྱེད་བཞིན་པ་ནི། མཉམ་འབྲེལ་རྒྱལ་ཚོགས་ཀྱི་བཅའ་ཁྲིམས་ལ་རྡོག་རོལ་ཧ་ཅང་གི་ཚབས་ཆེན་པོ་རེད་སོགས་གསུངས་ཤིང་། ཨུ་རུ་སུ་ལ་སྐྱོན་བརྗོད་གཞན་རིམ་པ་ཞིག་གནང་སོང་། ཨུ་རུ་སུས་ཡུཀ་རེན་ལ་དམག་དེ་ལྟར་བརྒྱབ་པ་ལ་ད་བར་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་193་ནས་141་གིས་གཅིག་ཏུ་བསྒྲིལ་ནས་ཡིད་གཉིས་ཐེ་ཚོམ་མེད་པར་ཨུ་རུ་སུ་ལ་སྐྱོན་འཛུགས་གནང་ཡོད་པ་དང་། ཨ་མི་རི་ཀས་ཡུཀ་རེན་ལ་ད་བར་དུ་ཁྱོན་ཨ་སྒོར་དུང་ཕྱུར་250་ཙམ་གྱི་མ་གནས་ཀྱི་ཞི་དྲག་གཉིས་ཀའི་རོགས་རམ་གནང་ཟིན་པ་ནང་ལྟར། རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་40་ལྷག་གིས་ཡུཀ་རེན་ལ་ཨ་སྒོར་ཁྲག་ཁྲིག་རོགས་རམ་བཏང་ཡོད་པ་དང་། རྒྱལ་ཁབ་ཞིག་གི་ས་ཆ་བཙན་འཛུལ་དང་བཙན་བཟུང་ཆོག་གི་མེད་པས། དམག་དེ་ཆ་རྐྱེན་ཡང་དག་པའི་ངང་ལ་མཇུག་སྒྲིལ་བ་ཨ་མི་རི་ཀའི་འདོད་འདུན་ཡིན་པ་དང་། ཨ་མི་རི་ཀས་ཡུཀ་རེན་ལ་རྒྱབ་སྐྱོར་དང་ཨུ་རུ་སུའི་བཙན་རྒོལ་ལ་ངོ་རྒོལ་མུ་མཐུད་གནང་རྒྱུ་སོགས་གསུངས་སོང་། དེ་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ལ་ལེགས་བཅོས་གཏང་རྒྱུ་སོགས་ལ་ཨ་རིས་རྒྱབ་སྐྱོར་གནང་རྒྱུ་དང་། དེང་སང་འཛམ་བུ་གླིང་དུ་མང་གཙོའི་རིང་ལུགས་དང་མི་གཅིག་དབང་སྒྱུར་རིང་ལུགས་འགྲན་བསྡུར་ནང་ཡོད་པ་དང་། ཨ་མི་རི་ཀས་མཉམ་འབྲེལ་རྒྱལ་ཚོགས་ཀྱི་བཅའ་ཁྲིམས་ཀྱི་རྩ་འཛིན་ཁག་དང་མང་གཙོ་དང་འགྲོ་བ་མིའི་ཐོབ་ཐང་སོ་སོའི་ཨ་རིའི་ས་ཐོག་མ་ཚད་འཛམ་བུ་གླིང་གི་ཁྱོན་དུ་གོང་འཕེལ་གཏང་རྒྱུ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་བྱས་རྗེས་ཆེ་ཤོས་ཤིག་ནི་ཡོངས་ཁྱབ་འགྲོ་བ་མིའི་ཐོབ་ཐང་གི་གསལ་བསྒྲགས་དེ་ཡིན་སྲིད་པ་དང་། ཡིན་ནའི་ད་ལྟ་ཕྱི་ལོ་2022་ཀྱི་ནང་ལ་རྒྱ་མིས་ཡུ་གུར་བའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་པ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཉེ་ཆར་གྱི་སྙན་ཐོ་ཞིབ་ཕྲ་དེ་ཚོ་དང་། འབར་མའི་དམག་མིས་འབར་མའི་གྲངས་ཉུང་མི་སྡེ་དང་མང་གཙོ་དོན་གཉེར་བ་ལ་གདུག་རྩུབ་དང་། ཨབ་གྷ་ནི་སི་ཐན་དུ་བུ་མོ་དང་བུད་མེད་ལ་ཏཱ་ལི་བན་གྱི་དབང་གནོན་ཇེ་ཆེར་ཕྱིན་པ་དེ་ཚོ་བཞིན། འཛམ་བུ་གླིང་འདིའི་གང་སར་འགྲོ་བ་མིའི་གཞི་རྐང་གི་ཐོབ་ཐང་ལ་ཉེན་ཚབས་འཕྲད་དེ་ཡོད་པ་སོགས་གསུངས་སོང་། དེ་བཞིན་བུད་མེད་ཀྱི་ཐོབ་ཐང་དང་LGBTQ་ཞེས་འབོད་པའི་སོ་སོའི་ཕོ་མོའི་ངོ་བོ་དང་གཉེན་སྒྲིག་གི་ལམ་ལུགས་གྲངས་མང་དང་མི་འདྲ་བའི་མི་སྡེའི་ཐོབ་ཐང་དང་། ལས་མིའི་ཐོབ་ཐང་སོགས་པ་ཐོབ་ཐང་རིམ་པ་ཞིག་སྲུང་སྐྱོབ་གནང་དོན་སྐོར་གསུངས་པའི་ནང་ལ། ཡུཀ་རེན་ལྟ་བུ་རྒྱལ་ཁབ་ཆུང་བ་ཚོའི་སོ་སོའི་རང་དབང་རང་བཙན་གྱི་བདག་དབང་གི་ཐོབ་ཐང་ནི། རྒྱལ་ཁབ་ཆེ་བ་ཚོའི་རང་དབང་རང་བཙན་གྱི་བདག་དབང་གི་ཐོབ་ཐང་དང་འདྲ་མཉམ་ལ་བརྩིས་པའི་ཐོབ་ཐང་སྲུང་སྐྱོབ་གནང་དགོས་རྒྱུ་ཡང་གསུངས་སོང་། ཡང་གནམ་གཤིས་དང་ནད་ཡམས་དང་བཟའ་བཅའ་དང་དཔལ་འབྱོར་སོགས་དང་འབྲེལ་ཡོད་ཀྱི་རྒྱལ་སྤྱི་ལ་འཕྲད་པའི་དཀའ་ངལ་སེལ་རྒྱུར་ཨ་མི་རི་ཀས་ནུས་ཤུགས་སྤུངས་རྒྱུ་དང་། འཛམ་བུ་གླིང་ལ་དཀའ་ངལ་ཆེན་པོ་འཕྲད་ན་ཡང་དཀའ་ངལ་དེ་ཚོ་སེལ་རྒྱུའི་མིའི་ནུས་པ་ཆེ་བ་ཡོད་པས། ང་རང་ཚོའི་མི་ཚེའི་སྐབས་ལ་མ་བྱུང་ན་ཡང་། ང་རང་ཚོའི་བུ་ཕྲུག་མི་རབས་རྗེས་མ་ཚོ་ལ་འཛམ་བུ་གླིང་རང་དབང་གུ་ཡངས་ཆེ་བ་ཞིག་དང་འདྲ་མཉམ་ཆེ་བ་ཞིག་བསྐྲུན་རྒྱུར་འཛམ་བུ་གླིང་གི་རྒྱལ་ཁབ་ཚོས་མཉམ་འབྲེལ་རྒྱལ་ཚོགས་ཀྱི་བཅའ་ཁྲིམས་ཀྱི་རྩ་འཛིན་སྲུང་འཛིན་ངང་ལ་གཅིག་ཏུ་བསྒྲིལ་ནས་ལས་དོན་སྤེལ་ཐུབ་སོགས་གསུངས་སོང་། ཨུ་རུ་སུའི་སྲིད་འཛིན་པུ་ཏིན་གྱིས་དམག་མི་300000་ཐོན་པ་ཡུ་ཀེ་རེན་གྱི་དམག་ནང་གཏོང་རྒྱུའི་འཆར་གཞི་ཡོད་པ་དེ་ནི་ཨུ་རུ་སུའི་དམག་གི་ནུས་པ་སྐྱོ་རུ་འགྲོ་བའི་རྟགས་མཚན་རེད་ཅེས་ཨ་མི་རི་ཀའི་གཞུང་གི་མཐོ་རིམ་ལས་བྱེད་ཚོས་བརྗོད་ཡོད་པ་རེད། བཙན་འཛུལ་བྱས་ནས་ཟླ་བ་7་འགྲོ་བཞིན་པའི་སྐབས་འདིར་ཟུར་བཀག་དམག་གཏོང་རྒྱུ་བྱས་པ་དེས་ཨུ་རུ་སུའི་མི་མང་ཁྲོད་ལ་དམག་ལ་ངོ་རྒོལ་བསླངས་ཡོད་པ་རེད། ཨུ་རུ་སུའི་སྲིད་འཛིན་ཝི་ལ་ཏི་མིར་ཕུ་ཏིན་གྱིས་ཡུ་ཀེ་རེན་དུ་ཨུ་རུ་སུས་དམག་རྒྱག་བཞིན་པ་དེའི་ཐོག་ལ་ནུས་ཤུགས་ཆེ་རུ་གཏོང་རྒྱུ་གསལ་བསྒྲགས་བྱས་པ་འདི་ནི་འཛམ་གླིང་དམག་ཆེན་གཉིས་པ་ནས་བཟུང་ཟུར་བཀག་དམག་མི་དམག་སར་གཏོང་རྒྱུ་བྱས་པ་ཐེངས་དང་པོ་ཆགས་ཡོད་པ་རེད་འདུག་འོན་ཀྱང་པུ་ཏིན་གྱི་ཐག་གཅོད་དེ་ཆུང་དུ་གཏོང་ཐབས་བྱས་ཡོད་པ་རེད། Повторю, речь идёт именно о частичной мобилизации. То есть ངས་བསྐྱར་ཟློས་བྱེད་རྒྱུ་ལ། ང་ཚོས་ཟུར་བཀག་དམག་མིའི་ཁོངས་ནས་ཚོ་ཁག་གཅིག་གཏོང་རྒྱུ་ཡིན། ཨུ་རུ་སུའི་མི་སེར་གྱི་ཁོངས་ནས་ཟུར་བཀག་ཁོ་ན་ཆགས་ཀྱི་ཡོད་པ་དང་། དེ་སྔོན་དམག་གི་ཉམས་མྱོང་ཡོད་པ། དམག་གི་དམིགས་བསལ་ལས་དོན་དང་འབྲེལ་ཡོད་ཀྱི་ཉམས་མྱོང་བསགས་ཡོད་ན། དམག་དོན་ཞབས་ཞུར་འགྲོ་དགོས་ཀྱི་རེད། И соответствующий опыт. འོན་ཀྱང་ཨུ་རུ་སུའི་རྒྱལ་སྲུང་བློན་ཆེན་སར་ཇི་ཤོ་ཀུན་གྱིས་ཨུ་རུ་སུའི་ཟུར་བཀག་དམག་མི་300000་ཡུ་ཀེ་རེན་ལ་འགྲོ་ཆེད་སྐད་གཏོང་རྒྱུ་ཡིན་པ་གསལ་པོ་བཟོས་འདུག་ཁ་ཐོ་ལིག་གཙུག་ལག་སློབ་གྲྭའི་མའི་ཁལ་ཁི་མེཆ་གིས་ཨ་རིའི་རླུང་འཕྲིན་ཁང་ལ་གསལ་བསྒྲགས་དེ་བྱས་པ་ལ་ཧང་སངས་པོ་བྱུང་སོང་ཟེར་བ་དང་། ཟུར་བཀག་དམག་མི་གཏོང་རྒྱུ་ཡིན་པ་དེས་དམག་གི་གྲུབ་འབྲས་ལ་ཁྱད་པར་ཇི་ལྟར་བཟོ་རྒྱུ་ཡིན་མིན་གསལ་པོ་མཐོང་གི་མེད་པ་རེད་འདུག། I think the larger question is དྲི་བ་གནད་འགག་ཆེན་པོ་གཅིག་ནི་ཟུར་བཀག་དམག་མི་རྣམས་དམག་འཛིང་མཁན་གྱི་དམག་མིའི་ཁོངས་སུ་ཟླ་སྒྲིལ་ཡག་པོ་གཏོང་ཐུབ་མིན་དེ་རེད། ཡག་པོ་གཏོང་ཐུབ་པའི་དབང་དུ་བཏང་ན་ཡང་། ཨུ་རུ་སུས་ཡུ་ཀེ་རེན་ལ་དམག་བརྒྱབ་བཞིན་པར་ལག་བསྟར་བྱས་པའི་ཐབས་ཇུས་ལ་བརྟེན་ནས། ད་ཕན་གྱི་གྲུབ་འབྲས་སོན་པ་དང་མི་འདྲ་བར་གྲུབ་འབྲས་སོན་ཐུབ་མིན་ལྟ་དགོས་པ་རེད། ད་ཕན་ཐབས་ཇུས་ལ་བརྟེན་ནས་རྒྱལ་ཁ་ཐོབ་མེད། དེ་འདྲ་ཡིན་དུས་ཐབས་ཇུས་རང་ནས་ནུས་པ་ཐོན་པོ་མེད་ན། དམག་མི་མང་དུ་གཏོང་བ་ཙམ་གྱིས་ཁྱད་པར་བཟོ་རྒྱུ་རེད་དམ། དེ་གསལ་པོ་མེད་རེད། འོན་ཀྱང་ཟུར་བཀག་དམག་མི་དམག་ལ་ཏན་ཏན་གཏོང་གི་རེད། དེ་ནི་དམག་དང་འབྲེལ་བའི་དོན་དག་མང་པོ་ཡོད་པ་ནས་གོམ་པ་དང་པོ་ཞིག་ཡིན་སྲིད་པ་རེད། ཁི་མིཆ་གིས་ཟུར་བཀག་དམག་གཏོང་རྒྱུ་བྱས་པར་བརྟེན། ཕུ་ཊིན་གྱིས་ཨུ་རུ་སུའི་མི་མང་དང་མཉམ་དུ་ཁོའི་གཡུལ་སའི་ལས་དོན་ཆེད་མི་མང་མི་ཁྲིད་རྒྱུ་བྱས་པ་ཡིག་ཐོག་ལ་མེད་ཀྱང་བསམ་བློའི་ནང་ཡོད་པའི་གན་རྒྱ་ཞིག་རྡོག་རོལ་བཏང་པ་རེད་ཅེས་བརྗོད་འདུག། So if you're a 25-year-old man sitting གལ་སྲིད་ཁྱེད་རང་བདུན་ཕྲག་གཅིག་གི་སྔོན་ལ་མོ་སི་ཀོ་དང་སེན་ཕི་ཏེར་སི་བྷག་ཏུ་བསྡད་མཁན་ཕོ་ལོ་25་ལོན་མཁན་ཞིག་ཡིན་ན། དེ་དུས་ཁྱེད་རང་གི་དམག་དེ་མི་གཞན་གྱི་དོན་དག་རེད། ང་ཚོ་དེའི་ནང་འབྲེལ་བ་མེད་ཟེར་གྱི་རེད། དེ་རིང་སྐད་ཆ་དེ་འདྲ་ཧ་ལམ་བཤད་ཁག་པོ་རེད། དེ་འདྲ་ཡིན་དུས་མི་མང་པོ་ཨུ་རུ་སུའི་རྒྱལ་ཁབ་བཞག་ནས་བྲོས་ཐབས་བྱེད་ཀྱི་ཡོད་རེད། ཨུ་རུ་སུའི་སྲིད་འཛིན་གྱིས་ཁོང་ཚོར་རྡུལ་ཕྲན་གྱི་སྡིགས་ར་སྐུལ་ཐབས་བྱེད་མཁན་རྣམས་ཀྱིས་སོ་སོའི་ཕྱོགས་ལ་ཉེན་ཁ་དེ་སླེབས་སྲིད་པ་རེད་ཅེས། གཅིག་ནས་ནུབ་ཕྱོགས་ལ་སྐྱོན་འཛུགས་བྱས་པ་དང་། གཉིས་ནས་ནུབ་ཕྱོགས་ལ་ཤུགས་ནས་རྡུལ་ཕྲན་མཚོན་ཆ་བེད་སྤྱོད་གཏོང་རྒྱུ་ཉེན་བརྡ་བཏང་ཡོད་པ་རེད། ད་དུང་ཁོང་གིས། གལ་སྲིད་ང་ཚོའི་རྒྱལ་ཁབ་ཀྱི་མངའ་དབང་ལ་ཉེན་ཁ་སླེབས་ན། ང་ཚོས་ཐེ་ཚོམ་མེད་པའི་སྒོ་ནས་སོ་སོའི་ནུས་ཤུགས་ཡོད་ཚད་བེད་སྤྱོད་བཏང་སྟེ། ཨུ་རུ་སུ་དང་ང་ཚོའི་མི་མང་སྲུང་སྐྱོབ་བྱེད་རྒྱུ་ཡིན། འདི་ནི་འུར་སྒྲ་མིན་ཅེས་བརྗོད་འདུག། འོན་ཀྱང་ཉམས་ཞིབ་ཚོགས་པ་བེ་ལིང་ཁེཊ་གི་ཁྲི་སི་ཊོ་གོ་ར་ཝེ་སི་ཀིས་ཨ་རིའི་རླུང་འཕྲིན་ཁང་ལ་ཕུ་ཊིན་གྱིས་ཤུགས་ནས་རྡུལ་ཕྲན་ཉེན་བརྡ་བཏང་པ་དེ་ཕལ་ཆེར་འཁྲབ་སྟོན་རེད་ཅེས་བརྗོད་འདུག། Especially at a time of weakness for Putin. ད་ལྟ་དམིགས་བསལ་པུ་ཊིན་གྱི་ནུས་པ་སྐྱོ་བོ་ཆགས་པའི་སྐབས་ལ། དམག་དཔོན་ཚོས་ནུས་པ་སྐྱོ་བའི་པུ་ཊིན་གྱི་བཀའ་ལ་བརྩི་མདོག་ཁ་པོ་མ་རེད། གང་ཡིན་ཟེར་ན། མ་འོངས་པར་ཁོང་ཚོའི་སྟེང་ལ་ཁྲིམས་ར་འཚོགས་ན་ཡང་རེད། དྲང་བདེན་ཞིབ་འཇུག་བྱེད་པའི་སྐབས། ཡང་ན་བཟང་སྤྱོད་ཐོག་ནས་བཤད་ན་ཡང་། པུ་ཊིན་གྱིས་ཁོང་ཚོ་སྲུང་སྐྱོབ་བྱེད་ཁག་པོ་ཆགས་རྒྱུ་རེད། དེ་འདྲ་ཡིན་དུས་ཕུ་ཊིན་གྱིས་འུར་སྒྲ་མང་པོ་རྒྱབ་ཀྱི་རེད་དྲན་གྱི་ཡོད། ཁོས་རྡུལ་ཕྲན་མཚོན་ཆ་བེད་སྤྱོད་གཏོང་རྒྱུ་ཉེན་བརྡ་གཏོང་སྲིད་པ་རེད་དེ། ལག་བསྟར་བྱེད་པའི་སྐབས་ལ་ཁག་པོ་ཆགས་སྲིད་རྒྱུ་རེད། Instruct the usage is very low. བཙོན་ཁང་ནང་དུ་ཡོད་པ་ཨུ་རུ་སུའི་ཕྱོགས་འགལ་ཆབ་སྲིད་ཚོགས་པའི་འགོ་ཁྲིད་ཨ་ལེག་སི་ན་ཝལ་ནེ་ནི་ཕུ་ཊིན་གྱི་ཁ་གཏད་གཙོ་བོ་ཡིན་པས། ཁོང་གིས་གཟའ་ལྷག་པའི་ཉིན་ཁྲིམས་ཁང་གི་ཉན་ཞིབ་སྐབས་བརྙན་འཕྲིན་བརྒྱུད་སྐད་ཆ་བཤད་པའི་སྐབས། དམག་མི་ཚོ་ཁག་ཅིག་གཏོང་རྒྱུ་བྱས་པ་དེས་མི་སེར་ཁྲག་སྦྱོར་མང་དུ་གཏོང་རྒྱུ་དང་གོད་ཆག་ཆེན་པོ་བཟོ་རྒྱུ་རེད་ཅེས་བརྗོད་འདུག། ཟུར་བཀག་དམག་མི་འབུམ་གསུམ་ཡུ་ཀེ་རེན་གྱི་དམག་ནང་གཏོང་རྒྱུ་བྱས་པ་དེ་ནི་ཨུ་རུ་སུའི་དམག་ལ་ནུས་པ་སྐྱོ་རུ་ཕྱིན་པའི་རྟགས་མཚན་རེད་ཅེས་ཨ་མི་རི་ཀའི་གཞུང་གི་མཐོ་རིམ་ལས་བྱེད་ཚོས་བརྗོད་འདུག། མོ་སི་ཀོ་དང་སེན་ཕི་ཏེར་སི་བྷག་གཙོས་པའི་ཨུ་རུ་སུའི་གྲོང་ཁྱེར་མང་པོའི་ནང་ཕུ་ཊིན་གྱི་དམག་ལ་ངོ་རྒོལ་བྱས་པར་བརྟེན། མི་1300་ལྷག་རྒྱལ་ཡོངས་ནས་ཉེན་རྟོག་པས་བཀག་ཉར་བྱས་ཡོད་འདུག། སིན་ཌི་སེན་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། གཟའ་ལྷག་པའི་ཉིན་ཨུ་རུ་སུ་དང་ཡུ་ཀེ་རེན་གཉིས་ཀྱིས་བཙོན་པ་བརྗེ་ལེན་བྱས་པ་དེ་ནི་ད་ཕན་དམག་འགོ་བཙུགས་པ་ནས་བཟུང་བཙོན་པ་བརྗེ་ལེན་བྱས་པ་མང་ཤོས་དེ་ཆགས་བཞིན་ཡོད་པ་རེད། བཙོན་པ་ཁྱོན་བསྡོམས་300་ཙམ་བརྗེ་ལེན་བྱས་པའི་ཁོངས་ནས་ཕྱི་རྒྱལ་གྱི་མི་སེར་ཁ་ཤས་ཡོད་པ་རེད། སྐོར་གྱི་གནས་ཚུལ་རིག་འཛིན་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། རེས་གཟའ་ལྷག་པའི་ཉིན་ཨུ་རུ་སུ་དང་ཡུཀ་རེན་གཉིས་ཀྱིས་བཙོན་པ་བརྗེ་ལེན་བྱས་པ་དེ་ནི་ད་ཕན་ཕྱོགས་གཉིས་ཀྱི་དམག་འཐབ་དེ་འགོ་བཙུགས་པའི་རྗེས་ནས་བཟུང་བཙོན་པ་བརྗེ་ལེན་བྱས་པ་མང་ཤོས་དེ་ཡང་ཆགས་ཀྱི་ཡོད་པ་དང་། རྒྱལ་ཁབ་གཉིས་ཀྱི་བཙོན་པ་ཁྱོན་300་ཙམ་བརྗེ་ལེན་བྱས་པའི་ཁོངས་སུ་ཕྱི་རྒྱལ་གྱི་མི་སེར་10་ཙམ་ཡོད་མ་ཟད། འདི་ལོའི་འགོ་སྟོད་ལ་ཡུཀ་རེན་གྱི་མཱ་རི་པོལ་གྲོང་ཁྱེར་འགན་སྲུང་བྱེད་མཁན་གྱི་དམག་སྤྱི་ཁག་ཅིག་ཡང་ཡོད་པ་རེད། ཕྱི་རྒྱལ་གྱི་འཐབ་འཁྲུག་པ་གློད་གྲོལ་བཏང་པའི་ཁོངས་སུ་ཨ་རི་དང་དབྱིན་ཇི། མོ་རོ་ཀོ་དང་སུའེ་ཏན། དེ་ག་ནང་བཞིན་ཁོ་རོ་ཤི་ཡ་སོགས་ཀྱི་མི་སེར་ཡོད་ཅིང་། ཁོང་ཚོས་ཡུཀ་རེན་ཆེད་དུ་དམག་འཐབ་བྱེད་བཞིན་པའི་སྐབས་སུ་ཨུ་རུ་སུའི་དམག་མི་འཇུ་བཟུང་བཙན་ཁྲིད་བྱས་པ་སོགས་ཆགས་ཀྱི་ཡོད་པ་རེད། དེའི་གོང་སྲིད་འཛིན་པུ་ཏིན་གྱིས་ཡུཀ་རེན་གྱི་དམག་འཐབ་ཆེད་དུ་ཡུལ་དེའི་མི་མང་ཁྲོད་ནས་དམག་མི་འཕར་མ་བསྡུ་སྐོང་བྱེད་རྒྱུ་གསལ་བསྒྲགས་བྱས་པའི་རྗེས་སུ། ཕྱོགས་གཉིས་བར་བཙོན་པ་བརྗེ་ལེན་བྱེད་རྒྱུའི་གནས་ཚུལ་དེ་བྱུང་ཡོད་དུས། མང་པོ་ཞིག་ལ་གནས་ཚུལ་འདིར་ཧང་སང་བའི་རྣམ་པ་ཡང་བྱུང་ཡོད་པ་རེད། སྲིད་འཛིན་ཝོ་ལོ་ཌི་མིར་ཛེ་ལན་སི་ཀི་གིས་གསུངས་དོན་ལ། ཏུར་ཀི་དང་སའུ་ཏི་ཨ་རེ་བྷི་གཉིས་ཀྱིས་ཐེ་གཏོགས་བྱས་པའི་ཐོག་ནས་འདས་པའི་ཟླ་བ་མང་པོའི་རིང་གནད་དོན་འདིའི་ཐད་གྲོས་མོལ་རྣོ་ངར་ལྡན་པ་བྱུང་ཡོད་པ་འགྲེལ་བརྗོད་བྱས་འདུག། བཙོན་པ་བརྗེ་ལེན་གྱི་འཐབ་རྒོལ་ནང་ཨུ་རུ་སུས་ཡུཀ་རེན་གྱི་འཐབ་རྒོལ་བ་ཁྱོན་215་ཙམ་བཙོན་གྲོལ་བཏང་ཡོད་པ་དང་། དེ་ཚོའི་ཁོངས་ནས་འཐབ་རྒོལ་བ་མང་ཆེ་བ་དེ་སྔའི་ཡུཀ་རེན་གྱི་གྲོང་ཁྱེར་མཱ་རི་ཡ་པོལ་ཤོར་བའི་སྐབས་སུ་ཨུ་རུ་སུས་འཇུ་བཟུང་བཙན་ཁྲིད་བྱས་པའི་འཐབ་རྒོལ་བ་ཚོ་ཆགས་ཀྱི་ཡོད་པ་རེད། དེའི་ཚབ་ལ་ཡུཀ་རེན་གྱིས་ཨུ་རུ་སུའི་དམག་མི་55་གློད་གྲོལ་བཏང་ཡོད་པ་དང་། དེ་བཞིན་ཨུ་རུ་སུར་ཕྱོགས་ཞེན་བྱེད་མཁན་ཡུཀ་རེན་གྱི་ཆབ་སྲིད་ཚོགས་པ་ཁྲིམས་འགལ་བཟོས་པ་ཞིག་གི་འགོ་ཁྲིད་ཝིག་ཏར་མེད་ཝེ་ཅུབ་ཞེས་པ་དེ་ཡང་གློད་གྲོལ་བཏང་ཡོད་པ་རེད། འདི་ནི་ང་ཚོའི་རྒྱལ་ཁབ་དང་མི་མང་ལ་རྒྱལ་ཁ་ཆེན་པོ་ཞིག་རེད་ཅེས་སྲིད་འཛིན་ཛེ་ལན་སི་ཀི་གིས་མི་མང་ལ་གཏམ་བཤད་བྱེད་པའི་སྐབས་གསུངས་འདུག། ང་ཚོས་ཡུཀ་རེན་གྱི་མི་སེར་ཡོངས་རྫོགས་དྲན་གསོ་བྱས་ཏེ་སྐྱོབ་ཐབས་བྱེད་ཀྱི་ཡིན། འདི་ནི་ང་ཚོའི་དོན་སྙིང་དེ་ཡིན་པ་མ་ཟད། ང་ཚོ་དང་དགྲ་བོ་གཉིས་མ་འདྲ་བའི་ཁྱད་པར་དེ་ཡང་ཆགས་ཀྱི་ཡོད་རེད་ཅེས་ཁོང་གིས་མུ་མཐུད་ནན་བརྗོད་བྱས་ཡོད་པ་རེད། ཏུར་ཀི་གི་སྲིད་འཛིན་ཏཱ་ཡེབ་ཨེར་དོ་གན་གྱིས་གྲོས་མཐུན་དེ་ཡོང་ཐབས་ལ་རོགས་པ་བྱས་པར་སྲིད་འཛིན་ཛེ་ལན་སི་ཀི་གིས་ཐུགས་རྗེ་ཆེ་ཞུས་ཡོད་པ་དང་འབྲེལ། ཡུཀ་རེན་གྱི་དམག་དོན་བཀོད་འདོམས་པ་ལྔ་དམག་འཐབ་མཚམས་མ་བཞག་པར་ཏུར་ཀི་ནང་གནས་སྡོད་བྱ་རྒྱུ་ཡིན་པ་ཡང་གསལ་བསྒྲགས་བྱས་ཡོད་པ་རེད། ཡུཀ་རེན་གྱི་དམག་སྤྱི་གློད་གྲོལ་བཏང་བའི་ཁོངས་སུ་ཨ་ཛོབ་དམག་སྡེ་ཡི་དམག་དོན་བཀོད་འདོམས་པ་ཌེ་ནིས་པྲོ་ཀོ་པེན་ཀོ་དང་དམག་སྤྱི་གཞོན་པ་གཉིས་ཡོད་པ་དང་། དེ་ག་ནང་བཞིན་ཡུཀ་རེན་གྱི་དམག་སྡེ་36་གི་དམག་དོན་བཀོད་འདོམས་པ་སེར་ཡེ་ཝོ་ལན་སི་ཀི་ཀྱང་གློད་གྲོལ་བཏང་བའི་ཁོངས་སུ་ཡོད་པ་རེད། བཙོན་པ་བརྗེ་ལེན་གྱི་གྲོས་མཐུན་དེ་ལ་ཨུ་རུ་སུས་ཡ་ལན་གསལ་བཤད་གང་ཡང་བྱས་མེད་པ་དང་། ལྷག་པར་དུ་དེའི་གོང་ཨུ་རུ་སུས་རྒྱབ་གཉེར་བྱེད་བཞིན་པའི་ཁ་བྲལ་ཚོགས་པས་གོང་ཞུས་ཡུཀ་རེན་གྱི་བཙོན་པ་ཚོར་ཁྲིམས་གཏུག་བྱ་རྒྱུ་ཡིན་ལུགས་འགྲེལ་བརྗོད་བྱས་པའི་རྗེས་སུ། ཁོང་ཚོ་གློད་གྲོལ་གཏང་རྒྱུ་ཐག་གཅོད་དེ་གང་འདྲ་བྱས་ཏེ་བྱས་པ་སོགས་ཀྱི་སྐོར་འགྲེལ་བརྗོད་གང་ཡང་བྱས་མེད་པ་རེད། དེའི་བར་ན་ཕྱི་རྒྱལ་གྱི་མི་སེར་ཡིན་པ་ཚོ་གློད་གྲོལ་ཐུབ་རྒྱུར་སའུ་ཏི་ཨ་རེ་བྷི་ཡས་གྲོས་སྒྲིག་བྱས་ཡོད་པ་དང་། སའུ་ཏི་གི་རྒྱལ་སྲས་Crown Prince Mohammed bin Salman གྱིས་ཐེ་གཏོགས་བྱས་ཏེ་བཙོན་གྲོལ་ཐོབ་པའི་ཁོངས་སུ་ཨ་མི་རི་ཀའི་མི་སེར་ཨ་ལེག་ཛན་ཌར་ཌུག་དང་ཨན་ཌི་ཧུ་གཉིས་ཡང་ཡོད་པ་རེད། འདི་ལོའི་ཟླ་བ་དྲུག་པར་ཡུཀ་རེན་གྱི་ཤར་ཕྱོགས་ཁུལ་ལ་དམག་འཐབ་བྱེད་བཞིན་པའི་སྐབས་སུ་ཁོང་གཉིས་འཇུ་བཟུང་བྱས་ཡོད་པ་རེད། ཁ་སང་རྒྱ་གར་རྡ་རམ་ས་ལར་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གིས་བོད་ཡིག་གི་བྱིས་པའི་སྒྲུང་དེབ་དང་རྩེད་ཆས་ཁག་ཅིག་འཇམ་དབྱངས་བྱིས་པའི་དཔེ་མཛོད་ཁང་དུ་དབུ་འབྱེད་གནང་བའི་སྐོར་གྱི་གནས་ཚུལ་རྒྱ་གར་རྡ་རམ་ས་ལ་ནས་བཏང་པའི་གནས་ཚུལ་ལ་གཟིགས་རོགས་གནང་། ཕྱི་ཟླ་དགུ་པའི་ཚེས་22ཉིན་བཞུགས་སྒར་དུ་རྟེན་གཞི་བྱས་པའི་འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་གིས་བོད་ཡིག་ཐོག་ཏུ་ཡོད་པའི་བྱིས་པའི་སེམས་ཁམས་དང་འཚམ་པའི་སྒྲུང་དེབ་དང་རྩེད་ཆས་ཁག་ཅིག་འཇམ་དབྱངས་བྱིས་པའི་དཔེ་མཛོད་ཁང་དུ་དབུ་འབྱེད་གནང་སོང་། ད་ཡང་ང་ཚོ་སྐད་ཡིག་གི་ནང་ལོགས་ལ་སྤུ་གུ་ཆུང་ཆུང་ལ་ཀློག་ཡག་གི་དེབ་དང་དཔེ་ཀློག་གི་མཐུན་རྐྱེན་འདི་གི་སྟོང་ཆ་འདི་ད་ལྟ་ཆེན་པོ་འདྲ་བོ་ཅིག་མཐོང་གི་འདུག་ཨིན་ཇིའི་ནང་ལ་ཡིན་ན་དེབ་སྟོང་ཕྲག་ཁྲི་ཕྲག་ག་ཚོད་ཀློག་ཀློག་ལོ་ཚད་ལ་རན་པའི་ཁོ་དབྱེ་མཚམས་ཡོད་པའི་སྒང་ནས་ཞེ་པོ་ཅིག་འབེལ་འབེལ་ལུག་ལུག་གི་མཐུན་རྐྱེན་ཅིག་ཡོད་རེད། དེ་ལས་ང་ཚོ་བོད་པ་གི་སྐད་ཡིག་གི་ནང་ལ་ཨ་ནི་སྤུ་གུ་ཆུང་ཆུང་ལ་རན་པའི་གི་ཅིག་རིམ་པ་མང་པོ་ཅིག་གི་སྒང་ལ་ད་ལྟ་ཅིག་རྩོམ་པ་པོ་འདི་ཚོ་ཡིན་ན་ལས་ཅིག་གསལ་བོ་མ་ཆགས་པ་འདྲ་བོ་ཅིག་དང་། འདིའི་སྒང་ལ་ལས་དོན་གནད་ལ་སྨིན་པ་ཅིག་རྒྱ་ཁྱབ་ཆེན་པོ་ཅིག་མ་འགྲོ་བ་འདྲ་བོ་གི་གནས་སྟངས་ཅིག་མཐོང་གི་འདུག་འདིའི་ཆེད་ནས་ད་ང་ཚོས་དཔག་ཚོད་ཀྱིས་ཅིག་ཤུགས་ཅིག་ལོ་ཁ་ཤས་ཅིག་གི་རིང་ལ་བརྒྱབ་པ་འདི་འདྲའི་གི་གནས་སྟངས་ཆགས་བསྡད་ཡོད་ཞུ་ཡིན། འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་གིས་ཕྱི་ལོ་2016ནས་འགོ་འཛུགས་ཀྱིས་ད་བར་བོད་པའི་ཕྲུ་གུ་ཚོས་བོད་ཡིག་ཐོག་ནས་དཔེ་དེབ་ཀློག་ཐུབ་རྒྱུའི་ཆེད་དུ་དེབ་གྲངས་63པར་སྐྲུན་དང་། སྟོང་ཕྲག་63ལྷག་འགྲེམས་སྤེལ་གནང་ཟིན་པ་དང་འབྲེལ། ཕ་མ་ཚོས་ཕྲུ་གུ་སྐྱོང་ཐབས་ཀྱི་སློབ་གསོའི་ཟབ་སྦྱོང་སོགས་ཀྱི་ལས་གཞི་སྣ་ཚོགས་ཤིག་སྤེལ་ཡོད་པ་རེད་འདུག་ལ། བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གིས་འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་གིས་འདས་པའི་ལོ་ཤས་ནང་བྱིས་སྒྲུང་ཐོག་ཕྱག་ལས་གནང་བ་དེར་བསྔགས་བརྗོད་དང་སྦྲགས། ལོ་80་90ཅིག་རིང་ལ་རྒྱ་གར་གྱི་རིག་གཞུང་ག་འདྲས་བྱས་ནས་རྩ་མེད་བཏང་སྟེ། ང་ཚོའི་མདུན་ལ་ངེས་པར་དུ་ང་ཚོ་དོ་སྣང་བྱེད་དགོས་ཡག་གི་འདས་པའི་བྱུང་བ་ཅིག་ཆགས་བསྡད་ཡོད་རེད། མེ་ཀོ་ལི་གི་འཆར་གཞི་དང་དམིགས་ཡུལ་གཅིག་མཚུངས་ཡིན་པ་གང་ཞིག་ལ། ཐབས་ལམ་དེ་ལས་ཀྱང་དྲག་རྩུབ་ཆེ་བ་དེ་ད་ལྟ་བོད་ཀྱི་ནང་འགྲོ་དང་འགྲོ་བཞིན་པ་རེད། བྱས་ཙང་གནས་ཚུལ་དེ་ཚོ་ཚང་མ་བསྡོམས་བརྒྱབ་ནས་ཞུས་པ་ཡིན་ན། དེང་རབས་ཀྱི་ཤེས་ཡོན་སློབ་གསོའི་ལམ་སྲོལ་དེ་ཚོ་ནང་ནས་ང་ཚོའི་ལས་འཆར་བླང་འོས་པ་ཟེར་ཡ་དེ་ངས་དང་པོ་དེ་ལབ་ཀྱི་ཡོད། དེ་བྱས་དེ་ངེས་པར་དུ་བླང་དགོས་ཡ་ཅིག་རེད། ཁ་ཤས་ནི་བླང་དགོས་པ་དེ་འདྲ་ཡོད་རེད། ད་ཡིན་ནའི་100%ང་ཚོ་ཞྭ་དཔེ་ལྷམ་ལ་བཀབ་ནས་འགྲིག་གི་རེད་པས་ཟེར་ན། དེ་མི་འགྲིག་པ་མང་པོ་ཡོད་རེད། བྱས་ཙང་མི་འགྲིག་པ་ག་རེ་རེད། བླང་འོས་པ་ག་རེ་རེད། བླང་དགོས་པ་ག་རེ་རེད། དེ་གསུམ་གྱི་དབྱེ་བ་དེ་ཕྱེ་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་འདུག་གཞི་རྩའི་ད་རེས་ཀྱི་དབུ་འབྱེད་གནང་བའི་རྩེད་མོའི་ནང་ནས་བོད་ཡིག་སྦྱོང་རྒྱུའི་ཆེད་རྩེད་ཆས་དང་མགོ་རྙོག་ཚོན་དེབ། ཤོག་བྱང་སོགས་མཐུན་རྐྱེན་གང་ཐུབ་བྱ་རྒྱུའི་ལས་གཞི་འདིའི་དཔལ་འབྱོར་གྱི་རྒྱབ་སྐྱོར་གནང་མཁན་ཨ་རི་བོད་ཀྱི་ཐེབས་རྩ་ཡིན་པ་རེད་འདུག་ལ། མ་འོངས་པའི་ལས་འཆར་ཁྲོད་བོད་ཡིག་ཐོག་ཏུ་ཡོད་པའི་བརྗོད་གཞི་འདྲ་མིན་ཐོག་བྱིས་པའི་སྒྲུང་དེབ་50པར་སྐྲུན་གནང་རྒྱུ་ཡིན་པ་བུདྡྷ་སྐྱབས་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གྱིས་གཟའ་ལྷག་པའི་ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་འཛོམས་ཚོགས་ཆེན་ཐོག་ལ་སྐར་མ་30ཙམ་རིང་གཏམ་བཤད་གནང་བའི་སྐབས། རྒྱ་ནག་དང་ཐེ་ཝན་གྱི་ད་ལྟའི་ཛ་དྲག་གནས་སྟངས་ལ་དམིགས་ཏེ་ཨ་རིའི་སྲིད་བྱུས་སྐོར་གསུང་བཤད་གནང་བའི་ནང་དོན་ཁག་པ་སངས་སྐྱིད་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་ནས་གཟའ་ལྷག་པའི་ཉིན་མོ། གྲོང་ཁྱེར་ནིའུ་ཡོག་གི་ནང་དུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་འཛོམས་ཚོགས་ཆེན་ཐེངས་77པའི་ཐོག་ལ། སྐར་མ་30ཙམ་གྱི་རིང་རྒྱལ་སྤྱིའི་གནད་དོན་སྣ་མང་ཞིག་གི་ཐོག་ལ་གསུང་བཤད་གནང་པའི་སྐབས་སུ། རྒྱ་ནག་དང་ཐའེ་ཝན་གྱི་འབྲེལ་ལམ་གྱི་སྐོར་ལ་གསུངས་དོན། Let me be direct about the competition between the United States and China. ངས་ཨ་རི་དང་རྒྱ་ནག་དབར་གྱི་འགྲན་རྩོད་ཀྱི་སྐོར་ལ་ཐད་ཀར་ཞུས་ན། ང་ཚོས་རྒྱ་ནག་དང་རྩོད་གཞི་སློང་ཐབས་བྱེད་ཀྱི་མེད་པ་དང་། གྲང་དམག་འཁོན་འཛིན་གྱི་གནས་སྟངས་ཤིག་ཀྱང་བསྐྲུན་ཐབས་བྱེད་ཀྱི་མེད་ཅིང་། རྒྱལ་ཁབ་སུ་ཞིག་ལ་ཡང་ཨ་མི་རི་ཀའམ་ཡང་ན་མནའ་མཐུན་པ་སུ་རུང་དང་པ་བྱེད་དགོས་པའི་གནོན་ཤུགས་ཡང་སྤྲད་ཀྱི་མེད། འོན་ཀྱང་ང་ཚོའི་རྩ་བའི་ཕུགས་བསམ་ནི་འཛམ་གླིང་གི་ཐོག་ལ་དམངས་གཙོ་དང་རང་དབང་། སྒོ་དབྱེ་དང་ཞི་བདེ་དར་རྒྱས་བཅས་ཁྱབ་གདལ་གཏོང་རྒྱུ་དེ་ཡིན་པ་དང་། དེའི་ཐད་ལ་ཨ་མི་རི་ཀས་འགོ་ཁྲིད་རྒྱུ་དེ་ཡིན་ཞེས་གསུངས་ཡོད་པ་དང་། ཡང་སྲིད་འཛིན་ཇོ་བྷའི་ཌེན་ནས། The United States will not waver in our unrelenting determination to counter and thwart the continuing terrorist threats to our world. ཨ་མི་རི་ཀས་འཇིགས་སྐུལ་རིང་ལུགས་པའི་བྱ་སྤྱོད་ཞིག་གི་ཐོག་ནས་ང་ཚོའི་འཇིག་རྟེན་དེར་ཉེན་ཁ་བཟོ་རྩིས་བྱེད་མཁན་ཡོངས་ལ་ཁ་གཏད་མཐའ་གཅིག་ཏུ་བཅའ་རྒྱུའི་ཆོད་སེམས་ནི་འགྱུར་མེད་བརྟན་པོ་ཡིན་ཞེས་དང་། ཨ་མི་རི་ཀས་ཕྱི་འབྲེལ་དང་ཞི་བའི་ཐབས་ལམ་གྱི་ཐོག་ནས་འཛམ་གླིང་གི་རྩོད་གཞི་ཁག་སེལ་ཐབས་ལ་འགོ་ཁྲིད་རྒྱུ་ཡིན་ཞེས་གསུངས་པ་དང་། ཐའེ་ཝན་མཚོ་གླིང་ཁུལ་གྱི་གནས་སྟངས་དེ་ཡང་ཞི་བདེ་དང་བརྟན་ལྷིང་ལྡན་པ་ཞིག་དགོས་ཀྱི་རེད་ཅེས་གསུངས་ཡོད་པ་དང་སྦྲགས། ཨ་མི་རི་ཀའི་གཞུང་ནས་རྒྱ་ནག་གཅིག་ལ་ངོས་འཛིན་གྱི་སྲིད་བྱུས་ལ་འགྱུར་བ་མེད་པ་དང་། སྲིད་བྱུས་དེས་འདས་པའི་ལོ་ངོ་40་ལྷག་གི་རིང་འཁྲུག་རྩོད་བཀག་འགོག་ལ་ཕན་ཐོགས་བྱུང་ཡོད། འོན་ཀྱང་འཁྲུག་རྐྱེན་སློང་ཐབས་དང་ཐའེ་ཝན་གྱི་གནས་བབ་ལ་འགྱུར་བ་གཏོང་ཐབས་བྱེད་མཁན་ཕྱོགས་སུ་ཡིན་རུང་དེར་ང་ཚོས་མཐའ་གཅིག་ཏུ་ངོ་རྒོལ་ཡོད་ཅེས་ནན་བརྗོད་གནང་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཏན་ནས་རྒྱལ་ཚོགས་ཀྱི་རྒྱས་འཛོམས་ཚོགས་ཆེན་ཐོག་ལ་གཏམ་བཤད་དེ་མ་གནང་གོང་དུ། ཉེ་དུས་ནས་ཐའེ་ཝན་གྱི་སྐོར་ལ་བཀའ་མོལ་གནང་པའི་སྐབས་སུ། གལ་སྲིད་རྒྱ་ནག་ནས་ཐའེ་ཝན་མཚོ་གླིང་ལ་དམག་གིས་བཙན་འཛུལ་བྱས་ཚེ། ཨ་མི་རི་ཀས་དམངས་གཙོའི་ལམ་ལུགས་དང་ལྡན་པའི་ཐའེ་ཝན་སྲུང་སྐྱོབ་བྱེད་རྒྱུ་ཡིན་ཞེས་ཁ་གསལ་གྱི་ཐོག་ནས་ཐེངས་བཞི་ཙམ་ཞིག་གསུངས་ཡོད་པ་རེད། བོད་མིའི་འཚེ་མེད་ཞི་བའི་ཐབས་ལམ་ལ་ཉམས་ཞིབ་བྱས་ཏེ་བཟོས་པའི་གཏམ་བརྗོད་པཱ་ལགས་ཞེས་པ་དེ་འཛམ་གླིང་ཡོངས་ལ་གཟིགས་ཕུད་དེ་སྤྱི་ཟླ་10་པའི་ཚེས་1་ཉིན་གནང་རྒྱུ་རེད། སྒྱུ་རྩལ་དེ་ནི་བོད་ཀྱི་ཟློས་གར་ཚོགས་པ་དང་བོད་ཀྱི་གཏམ་བརྗོད་ཚོགས་པ་མཉམ་འབྲེལ་ཐོག་དབྱིན་ཇིའི་སྐད་ནང་བཟོས་པ་ཞིག་རེད་འདུག་དེའི་སྐོར་གྱི་གནས་ཚུལ་རྡ་རམ་ས་ལ་ནས་གསར་འགོད་པ་སྐལ་བཟང་འཇིགས་མེད་ལགས་ཀྱིས་བཏང་པ་སྙན་སྒྲོན་ཞུ་གི་ཡིན། སྤྱི་ཟླ་9་པའི་ཚེས་23་ཉིན་བོད་ཀྱི་ཟློས་གར་ཚོགས་ཁང་ནང་བོད་ཀྱི་ཟློས་གར་ཚོགས་པ་དང་བོད་ཀྱི་གཏམ་བརྗོད་ཚན་པ་གཉིས་ཟུང་འབྲེལ་གྱི་ཐོག་པཱ་ལགས་ཞེས་པའི་གཏམ་བརྗོད་ཀྱི་གཟིགས་ཕུད་ཀྱི་ལས་རིམ་གསལ་བསྒྲགས་ཀྱི་གསར་འགོད་གསལ་བསྒྲགས་ཤིག་བསྐོང་གནང་སོང་བ་དང་། གསར་འགོད་གསལ་བསྒྲགས་དེའི་སྐབས་བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་ཚེ་རིང་དོན་གྲུབ་ལགས་ཀྱིས་ལས་གཞི་དེའི་སྤྱི་ཡོངས་ཀྱི་ངོ་སྤྲོད་གནང་བ་དང་འབྲེལ། བོད་ཀྱི་ཟློས་གར་ཚོགས་པའི་ངོས་ནས་ལས་འཆར་དེའི་ནང་མཉམ་ཞུགས་གནང་དགོས་དོན་གྱི་སྐོར་ལ། བོད་ཀྱི་ཟློས་གར་ཚོགས་པ་གི་ཨ་ནི་དགོས་པ་དང་དམིགས་ཡུལ་དང་མཚུངས་བསྡད་པ་གཅིག་དང་། དམིགས་བསལ་གྱི་ཨ་ནི་གཏམ་བརྗོད་ཀྱི་སྒྱུ་རྩལ་གྱི་ལམ་ནས་ད་ལྟ་བོད་ནང་གི་དངོས་བྱུང་གི་གནས་སྟངས་དེ་ཚོ་དྲངས་ཏེ། ཨ་ནི་གཙོ་བོ་ཨ་ནི་ང་རང་ཚོ་གི་ད་ཅིག་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་གནང་མཁན་རེད། ཨ་ནི་དེ་ཚོ་བོད་དོན་ཐོག་ལ་ཡ་དངོས་ཡོད་ཀྱི་གནས་སྟངས་གོ་རྟོགས་མེད་མཁན་དེ་ཚོ་ཐོག་ལ་ཡ་གང་ཐུབ་ཐུབ་ཅིག་དང་གང་མང་མང་ཅིག་ཁྱབ་སྤེལ་ཡོང་ཡས་ཀྱི་ཆེད་དུ་ལ་ཡ་ད་ང་ཚོ་གི་ཅིག་འཁྲབ་སྟོན་ཞུས་ནས་སྤྱི་ཟླ་10་པའི་གི་དེའི་ནང་ལ་ཡ་ད་ང་ཚོས་གི་དངོས་སུ་ཅིག་གི་གཟིགས་ཕུད་ཀྱི་འདི་མ་ཨ་ནི་གོ་རིམ་ཞུ་ཡས་རེད། གཞི་རྩའི་པཱ་ལགས་ཞེས་པའི་གཏམ་བརྗོད་དེ་ནི་རྒྱ་གར་གྱི་གཏམ་བརྗོད་འཁྲབ་ཁྲིད་པ་ཨ་བྷི་ཤིག་མ་ཇུམ་ལགས་ཀྱིས་བོད་ཕྱི་ནང་གཉིས་ཀྱི་ནང་འཚེ་བ་མེད་པའི་ཞི་བའི་འཐབ་རྩོད་ཀྱི་དངོས་ཡོད་གནས་ཚུལ་ཁག་ལ་དབྱེ་ཞིབ་བྱས་ནས་གསར་རྩོམ་གནང་བའི་འཁྲབ་གཞུང་ཞིག་ཡིན་ན་ཡང་། འདས་པའི་ལོ་ངོ་གསུམ་ལྷག་གི་རིང་བོད་ཀྱི་གཏམ་བརྗོད་ཚོགས་པའི་འགན་འཛིན་ལྷག་པ་ཚེ་རིང་ལགས་དང་འཇར་མ་ནི་ནས་ཡིན་པའི་གཏམ་བརྗོད་འཁྲབ་ཁྲིད་པ་ཧེ་རི་ལགས་གཉིས་ཀྱིས་གཏམ་བརྗོད་དེ་བོད་བསྒྱུར་གནང་བར་བརྒྱུད། རིང་མིན་སྤྱི་ཟླ་10་པའི་ཚེས་1་ནས་བཞུགས་སྒར་རྡ་རམ་ས་ལའི་མང་ཚོགས་ལ་གཟིགས་འབུལ་གནང་རྒྱུ་དང་། རིམ་བཞིན་བཙན་བྱོལ་བོད་མིའི་གནས་ཡུལ་ས་གནས་ཁག་དང་ཤེས་ཡོན་གྱི་ལྟེ་གནས་ཁག་གི་ནང་འཁྲབ་སྟོན་གནང་རྒྱུ་ཡིན་པ་རེད་འདུག། ནང་དོན་གཙོ་བོ་དེ་ག་རེ་ཞུས་པ་ཡིན་ན། འཛམ་བུ་གླིང་གི་སྡིངས་ཆ་འདིའི་སྒང་ལ་ཡ། འཛམ་བུ་གླིང་སྤྱི་ཡོངས་ཀྱི་ནང་ལོགས་ལ་ཡ། འཚེ་མེད་ཞི་བའི་ལྟ་གྲུབ་ཟེར་མཁན་དེ་འཁྱེར་མཁན་ཅིག་ཡོད་པ་ཡིན་ན། ལྷག་བསྡད་པ་དེ་བོད་པ་གཅིག་པོ་རེད་ཤག། འཚེ་མེད་ཞི་བའི་ལྟ་གྲུབ་ཟེར་མཁན་དེ་ལ་ནུས་པ་དང་ཅིག་བླ་ལྷག་གི་གྲུབ་འབྲས་ག་རེ་ཡོད་པ་དེ་སྟོན་ཐུབ་མཁན་གྱི་མིག་དཔེ་ཅིག་ཡོད་པ་ཡིན་ན། ད་བོད་ཀྱི་འཐབ་རྩོད་དེ་རེད་ཤག་ཟེར་ཏེ། ད་གཏམ་བརྗོད་དེ་ནང་དོན་གཙོ་བོ་རེད། ད་ང་ཚོའི་གཏམ་བརྗོད་དེ། དེ་དང་ཕྱོགས་མཚུངས་གཏམ་བརྗོད་དེའི་འཁྲབ་ཁྲིད་ལས་རོགས་ཧེ་རི་ལགས་ཀྱིས། ང་ནི་རང་དབང་ལ་དགའ་ཞེན་ཆེན་པོ་ཡོད་མཁན་ཞིག་ཡིན་ལ། བོད་ཀྱི་འཚེ་བ་མེད་པའི་རང་དབང་འཐབ་རྩོད་ལ་ཧ་ཅང་གི་ཡིད་སྨོན་བྱེད་མཁན་ཞིག་ཡིན། དུས་ད་ལྟའི་ཆར་འཛམ་གླིང་འདིའི་སྟེང་འཚེ་བ་མེད་པའི་ལས་འགུལ་སྤེལ་མཁན་གྱི་འོས་ཤིང་འཚམས་པའི་དཔེ་མཚོན་དེ་བོད་ཀྱི་འཐབ་རྩོད་ཁོ་ན་རེད། དེར་བརྟེན་ངས་གཏམ་བརྗོད་དེའི་ནང་ཆ་ཤས་ལེན་པ་ཡིན་ལ། མ་འོངས་པར་གཏམ་བརྗོད་དེ་འཇར་མ་ནི་གཙོ་བོར་གྱུར་པའི་ཡུ་རོབ་རྒྱལ་ཁབ་ཁག་གི་ནང་འཁྲབ་སྟོན་བྱེད་རྒྱུ་ཡིན་ཞེས་གསུངས་གནང་སོང་། གཞི་རྩའི་གཏམ་བརྗོད་དེའི་འགྲོ་གྲོན་50%དབུས་བོད་མིའི་སྒྲིག་འཛུགས་ནས་རོགས་རམ་གནང་གི་ཡོད་པ་དང་། གཏམ་བརྗོད་ཀྱི་མ་ཡིག་ནང་བོད་ཀྱི་དངོས་ཡོད་ལོ་རྒྱུས་དང་མི་མཐུན་པའི་གནས་ཚུལ་ཡོད་པའི་སྐོར། ཉེ་ལམ་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་བཞི་པའི་སྐབས་གླེང་སློང་བྱུང་བ་དེར། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་བསྒྱུར་བྱས་པའི་གཏམ་བརྗོད་ནང་གནས་ཚུལ་དེ་དག་ཕྱིར་འཐེན་བྱས་ནས་འཁྲབ་སྟོན་བྱེད་རྒྱུ་མིན་པ་གསུངས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས། ང་ཚོའི་གསར་འགྱུར་ལས་རིམ་མཇུག་བསྡོམས་མ་ཞུས་ཙམ་གྱི་སྔོན་ལ་གནས་ཚུལ་སྙིང་བསྡུས་བྱས་པ་གཤམ་ལ་གཟིགས་རོགས་གནང་། ཨི་རན་གྱི་ཉེན་རྟོག་ཁང་དུ་བུད་མེད་ལོ་གཞོན་ཞིག་ཤི་བའི་རྐྱེན་གྱིས་རྒྱལ་ཡོངས་ལ་ངོ་རྒོལ་ཁྱབ་འདུག། དབང་ཆ་ཆེ་བའི་ཨི་རན་གྱི་གསར་བརྗེའི་སྲུང་དམག་གིས་དེའི་སྐོར་ཁ་ཆེ་སྤྱི་མཐུན་རྒྱལ་ཁབ་ཀྱི་ཁྲིམས་ལུགས་ཚན་པར་བུ་མོ་ལོ་གཞོན་དེའི་སྐོར་ལ་གནས་ཚུལ་ལོག་པ་དང་དཀྲོག་གཏམ་སྤེལ་མཁན་རྣམས་ཁྲིམས་ལ་གཏུག་དགོས་ཅེས་བརྗོད་ཡོད་པ་རེད། གཟའ་ཕུར་བུའི་ཉིན་རྒྱལ་ས་ཐི་རན་གཙོས་པའི་ཨི་རན་གྱི་གྲོང་ཁྱེར་མང་པོའི་ནང་ལ་ངོ་རྒོལ་བས་ཉེན་རྟོག་ཁང་དང་མོ་ཊར་མེར་སྲེག་བཏང་བ་བརྒྱུད། ཉེན་རྟོག་པའི་ལག་ནས་མི་ཤི་བའི་གནས་ཚུལ་ལ་མང་ཚོགས་ཀྱིས་ངོ་རྒོལ་མཚམས་མི་ཆད་པ་བསྟན་འདུག། རྒྱལ་ཡོངས་ལ་ཁྱབ་པའི་ངོ་རྒོལ་དེ་ནི་བདུན་ཕྲག་སྔོན་མར་རང་ལོ་22་སོན་པ་མ་ས་ཨ་མེ་ནི་ཟེར་བ་ཕྱི་ལ་རན་པོ་མེད་པའི་དུག་ལོག་གྱོན་པའི་རྐྱེན་གྱིས་འཛིན་བཟུང་འོག་ཚུད་ནས་བཀག་ཉར་ཁང་ནང་དྲན་པ་བརླགས་ནས་འདས་གྲོངས་ཕྱིན་ཡོད་པ་རེད། འདས་གྲོངས་སོང་དགོས་པའི་རྒྱུ་རྐྱེན་ག་རེ་ལ་ཐུག་ཡོད་མིན་གཞུང་གིས་ཞིབ་འཇུག་བྱ་རྒྱུ་ཡིན་ཅེས་བཤད་འདུག། ཀེམ་བོ་ཌི་ཡར་དམར་ཤོག་དབང་སྒྱུར་བྱེད་པའི་སྐབས་དབང་ཆ་གཅིག་སྡུད་པ་ཕོལ་ཕོཊ་གྱི་འོག་ལ་ཡོད་པའི་གཞུང་དེ་ལ་ཡོངས་གྲགས་ཁེ་མེ་རུ་ཟེར་བའི་འགོ་ཁྲིད་རྣམས་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱབ་སྐྱོར་འོག་ལ་ལོ་ངོ་མང་པོའི་རིང་ལ་དམིགས་བསལ་ཁྲིམས་ར་འཚོགས་པ་དང་། ཉེ་ཆར་སྐབས་དེའི་འགོ་ཁྲིད་ཟུར་པ་ཁིའུ་སམ་ཧྥན་ཟེར་བ་ལ་མི་རིགས་རྩ་མེད་ཀྱི་ཉེས་འཛུགས་བཀལ་བའི་རང་སོར་བཞག་རྒྱུ་ཐག་གཅོད་བྱས་པར་བརྟེན། ཀེམ་བོ་ཌི་ཡའི་མི་མང་གིས་དགའ་བསུ་ཞུས་འདུག་ཁྲིམས་དཔོན་ཁོང་སེང་རིམ་གྱིས་ཀེམ་བོ་ཌི་ཡའི་ཁྲིམས་ཁང་མཐོ་ཤོས་ཀྱི་ཁྲིམས་ཁང་འོག་མ་ཡང་ན་དམིགས་བསལ་ཁྲིམས་ར་ཡིས་2018ལོ་ད་ལྟ་རང་ལོ་91སོན་པ་འགོ་ཁྲིད་ཟུར་པ་ཁིའུ་ལ་མི་རིགས་རྩ་མེད་བཏང་བའི་ཉེས་འཛུགས་བཀལ་བ་ནི་ནོར་འཁྲུལ་བྱུང་མེད་པ་ཐག་གཅོད་གནང་འདུག་གཟའ་ལྷག་པའི་ཉིན་ཨུ་རུ་སུ་ནས་སྲིད་འཛིན་ཕུ་ཊིན་གྱིས་དམག་ཤུགས་ཆེ་རུ་གཏོང་རྒྱུ་གསལ་བསྒྲགས་གནང་བའི་ཉིན་མོ་དེ་ག་རང་ལ། ཡུ་རོབ་སྤྱི་མཐུན་གྱི་ཕྱི་སྲིད་འགོ་ཁྲིད་ཇོ་སེབ་བོ་རེལ་གྱིས་ནིའུ་ཡོག་ནས་གསར་འགོད་པ་རྣམས་ལ་དམིགས་བསལ་བློན་ཆེན་རིམ་པའི་ཚོགས་འདུ་འཚོགས་རྒྱུ་དང་དེའི་རྗེས་ལ་བརྡ་ལན་ནུས་ཤུགས་ཆེན་པོ་གཏོང་རྒྱུ་གལ་ཆེན་པོ་ཆགས་ཡོད་རེད་ཅེས་བརྗོད་པ་དང་མཉམ་དུ། ཡུ་ཀུ་རེན་ལ་དམག་རོགས་གནང་རྒྱུ་གསལ་བསྒྲགས་གནང་བ་མ་ཟད། ཨུ་རུ་སུར་ཉེས་ཆད་བཀལ་རྒྱུར་ཡུ་རོབ་སྤྱི་མཐུན་ནང་སྤྱི་མོས་ཐོབ་རྒྱུ་ཁོང་ལ་ངེས་གཏན་ཡོད་ཅེས་བརྗོད་འདུག་ཨུ་རུ་སུའི་གཞུང་གི་མགྲིན་ཚབ་པ་ཌི་མི་ཐི་རི་ཕེ་སི་ཀོབ་ཀྱིས་གཟའ་ཕུར་བུའི་ཉིན་དམག་ཤུགས་ཆེ་རུ་གཏོང་རྒྱུ་གལ་ཆེན་པོ་ཆགས་ཡོད། གང་ཡིན་ཟེར་ན་དོན་དམ་ལ་ཨུ་རུ་སུའི་བྱང་ཨེ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་ཚོགས་མི་ཚང་མར་གདོང་ལེན་བྱེད་བཞིན་ཡོད་རེད་ཅེས་བརྗོད་འདུག་ང་ཚོའི་ཀུན་གླེང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་ནས་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་དང་བརྙན་འཕྲིན་གྱི་ལས་རིམ་རྣམས་གསན་རྒྱུ་དང་གཟིགས་རྒྱུ་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།